ཚོགས་བསྟན་འཛིན་ཕུན་ཚོགས་ལགས་འདི་གཅིག་གསུང་རོགས་གནང་དང་། ད་ལྟ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་རྣམ་པ་ཚོ་ལ་ག་རེ་གསུངས་ཡོད་ན། ད་ལྟ་གྲོས་ཚོགས་ཚོགས་ཡའི་གནས་བབ་འདི་ག་རེ་ཆགས་ཡོད་རེད། འདི་ངོ་སྤྲོད་ཞུ། ད་ལྟ་ཕ་གིའི་ནང་ལོགས་ལ་ཁོང་ཚོ་ཅིག་འགྲོ་བསྡད་ཤག་ང་ད་ཕར་ཆགས་མེད། ང་དེ་ཆགས་གཙོ་བོ་དེ་གྲོས་ཚོགས་ཚོགས་ཀྱི་ཡོད་པའི་རེ་བ་འདྲ་བོ་ཞིག་བརྒྱབ་ནས་སླེབས་པ་ཡིན། ཁ་སང་ངས་བཤད་པའི་ད་ཁོ་ཁ་སང་ཁོང་ཚོ་གི་ཚོགས་གཙོ་གི་གསུང་ཡས་ལ་ཨ་ནི་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཆགས་སོང་ན་བརྡ་ལན་ཕུལ་གྱི་གསུངས་རེད་བ། བརྡ་ལན་ད་གས་འབྱོར་མ་སོང་། ད་ལྟ་ཨི་མེལ་ལས་འབྱོར་མ་སོང་ལ། ཨ་ནི་ཡང་གཞན་དག་འབྲེལ་ལམ་བརྒྱུད་ནས་འབྱོར་མ་སོང་། ཡིན་ནའི་ལས་ད་གྲོས་ཚོགས་ཚོགས་ཡས་ཀྱི་རེ་བ་རང་བྱས་བྱས་ང་རང་ཨོ་ཏུམ་བྱས་ཏེ་ཡོང་པ་ཡིན། ད་གྲོས་ཚོགས་ཚོགས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། གྲོས་ཚོགས་མ་ཚོགས་ན་ང་ཚོའི་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ཚོགས་ཡས་ཀྱི་ལས་འགན་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལས་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཡོད་ན་ཡོང་རྐྱང་བྱས་རེད་མ་གཏོགས་ཅིག་གི་ཨ་ནི་ཁོ་ལས་བསྡོམས་འདི་གས་དེ་ལྷག་སྟེ་གཞུང་གི་ལས་བྱེད་ཀྱི་ལས་ཀ་བྱས་བཞག་པའི་གི་ར་སྤྲོད་དེ་ང་ཚོ་ལ་བཏང་གི་ཡོད་རེད་བ། ད་དེ་འདྲ་དེ་འདྲ་ཅིག་བྱས་ཡོད། ག་འདྲ་བྱུང་འདུག་ལབ་ཡས་ཀྱི་ང་ཚོ་མ་གཏོགས་ཅིག་གི་གཞན་པ་སུ་གཅིག་གིས་བྱེད་ཐུབ་མ་རེད་བ། འདི་ང་རང་ཚོ་ཡོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་འཐུས་རྣམ་པ་ཚོ་མ་ཕེབས་མཁན་ཡིན་པ་ནི་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡ་ངས་ཁ་སང་དེ་ཁོ་རང་ཚོ་ཞུ་གཏུག་བྱེད་མཁན་མི་ཁ་ཤས་ལམ་ཁ་ལ་ཐུག་གི་འདུག་བ། ངས་ཁོ་རང་ཚོ་ལ་ལབ་པ་ཡིན། ཁྱེད་རང་ཚོ་ཞུ་གཏུག་དེ་ཁྲིམས་ཞིབ་པ་བསྐོ་དགོས་ཡོད་པའི་གི་ཞུ་གཏུག་དེ་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་སྤྱི་པའི་ལས་ཀ་ལ་བསམ་བློ་དང་སྤྱི་སེམས་བསྒྲིགས་ནས་སླེབས་པ་རེད། ང་ཚོ་གྲོས་ཚོགས་ཚོགས་ཡས་དེ་སྤྱི་པའི་ལས་ཀ་རེད་མ་གཏོགས་ཅིག་གི་གཞན་དག་སུ་གཅིག་གི་ལས་ཀ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གཉིས་ཀ་ལ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་འཚོལ་དགོས་ཀྱི་རེད་མ་གཏོགས། ཚོར་བ་ཤུགས་ཆེན་པོ་གི་ལས་ཀ་བྱེད་པའི་ཐོག་ནས་ཨ་ནི་གཅིག་གིས་དེ་འདྲས་ཅིག་བྱས། ཨ་ནི་གཅིག་གིས་དེ་ཁ་ཡ་ས་ཅིག་རག་ཨ་ནི་དེ་འདྲས་དེ་འདྲས་བྱས་ནས་གྲོས་ཚོགས་ཁོ་རང་མ་ཚོགས་ན་རེད་བ། ཁྲིམས་འཆར་ད་ཕར་ཞོག་ལས་བསྡོམས་འགྲོ་གི་མི་འདུག་བ། ལས་བསྡོམས་མ་གྲོས་ཚོགས་ཁོ་རང་མ་ཚོགས་ན་ཨ་ནི་ཁྲིམས་འཆར་ད་འབྲེལ་བ་ཁོ་རང་མི་འདུག་བ། བྱས་ཙང་ངས་ཁོ་རང་ཚོ་ལ་ལབ་པ་ཡིན། སྤྱིར་བཏང་ཁྱེད་རང་ཚོ་གི་བྱས་རེད། ད་མ་འདྲ་ད་ཤེས་ཀྱི་མེད། དེ་ལ་ཡིན་པ་ཡིན་ནའི་ལས་ཆུ་ཚོད་12་ཕྱེད་ཀ་བརྒལ་ནས་བསྡད། ཨུ་ཚུགས་བརྒྱབ་ནས་བསྡད་དུས་ཙམ་པ་ཨ་ནི་ཚོར་བ་མ་འདྲ་སླེབས་པ་རེད། གྲོས་ཚོགས་འཐུས་མི་ནང་ལོགས་ལ་རེད་བ། དེ་ཡིན་དུས་ཙམ་པ་ད་གྲོས་ཚོགས་ཚོགས་ག་ཡོང་པ་ཡིན་ན་ག་རེ་ག་རེ་བྱེད་ཡོད་ཧ་གོ་གི་མི་འདུག་ཟེར་འདྲ་ཡོང་གི་འདུག་བ། ད་དོགས་པ་རྣམ་རྟོག་ཆེན་པོ་རེད་བ། སྤྱི་ཚོགས་དེ། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་དེ་སྐད་འབོད་དང་ཞུ་འབོད་ག་རེ་བྱེད་ཀྱི་ཡོད་ནའི་དེ་འགྲིག་གི་ཡོད་རེད། དེ་མང་གཙོ་གི་འགྲོ་སྟངས་རེད། ང་ཚོ་འཛམ་བུ་གླིང་ཚང་མ་ལ་ཡ་གྲོས་ཚོགས་མདུན་ལ་ཡ་སྐད་འབོད་བྱས་དང་ཞུ་འབོད་བྱས་དེ་ང་འཛམ་བུ་གླིང་སྐོར་ར་རྒྱག་གི་ཡོད་རེད། ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ལས་ད་ཁོ་སྤྱི་འཐུས་ལམ་ཁ་བཀག་གི་ཡོད་པའི་རྣམ་པ་ཞིག་ཐོན་པ་ཡིན་ན་འདི་ཡང་ཡག་པོ་མ་རེད། འདི་ཡིན་ཙམ་པ་ཞུ་གཏུག་བྱེད་མཁན་རྣམ་པ་ཚོ་ལ་ངས་ལམ་ཁ་ཐུག་དུས་ཞུས་པས། དེ་འདྲ་ཁྱོན་ནས་མ་བྱེད་ཨ་ཟེར། ཁྱེད་རང་ཚོ་ཞུ་གཏུག་བྱེད་མུ་མཐུད་བྱེད། ཨ་ནི་གང་བྱུང་མང་བྱུང་བཤད་མ་བསྡད་པ་བྱེད། ཁྲིམས་འཆར་རང་སྒང་ལ་ཨུ་ཚུགས་རྒྱབ་ཟེར། ཁོ་དམིགས་ཡུལ་ཁོ་རེད། ད་ག་རང་རེད་བ། དེ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་ཁོ་གནས་སྟངས་འདྲ་བོ་ཅིག་མཐོང་ནས་ལམ་སང་གྲོས་ཚོགས་ཚོགས་ག་ཡོང་གི་མེད་ཟེར་དེ་མ་བཤད་ན་ཡག་པོ་ཡོད་རེད། དཔེར་ན་ང་ད་ལྟ་འདི་ནས་ཡར་སླེབས་ལམ་ཁ་ལ་ནི་སུ་གཅིག་མི་འདུག་ཁོ་གྲོས་ཚོགས་ཚོགས་པའི་གནས་སྟངས་ཤིག་བཟོས་ནས་ཡོང་ན་ཡག་པོ་འདུག་ཟེར་ཏེ། ཕྱོགས་གཉིས་ཀ་ལ་ང་ཚོ་འབོད་སྐུལ་ཞུ་ཡས་ཅིག་དང་། ཕྱོགས་གཉིས་ཀ་ཟེར་ཏེ་ད་ལྟའི་ཆ་ལ་ངས་ཕྱོགས་གཉིས་དེ་ཞུ་གཏུག་བྱེད་མཁན་དང་གྲོས་ཚོགས་མ་ཡོང་མཁན་དེ་གས་དེ་ཞུ་གི་ཡོད། ད་ཁ་གསལ་པོ་བྱས་ནས་དེ་ཚང་མ་ང་ཚོ་སྤྱི་པའི་ལས་ཀ་བྱེད་ཀྱི་ཡིན་ན་ཚང་མས་བསམ་བློ་བཏང་ནས་སྤྱི་པ་དེ་ལས་ཀ་བྱེད་ཡས་མ་གཏོགས་གཅིག་སོ་སོ་གཅིག་གི་དོན་དག་གང་ཡོད་པ་དེ་གཅིག་པུ་སྒྲུབ་པའི་བསམ་བློ་བཏང་ནས་ཡོང་མ་རེད། ང་ཚོ་སྤྱི་འཐུས་45་ཚང་མས་ཀྱི་བཅའ་ཁྲིམས་ལ་ཡ་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ང་འདི་ལ་ག་ཞུ་ཡས་མེད། ཨ་ནི་གྲོས་ཚོགས་ལ་ཡོང་རྐྱང་བྱེད་ཀྱི་ཡིན་ད། ཨ་ནི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་གིས་གང་ཐུབ་ཐུབ་བྱེད་ཐུབ་ཀྱི་འདུག་ལྟ་གི་ཡིན། ང་ཚོ་ཚང་མ་ལོ་སྤྱི་པའི་ལས་ཀ་དེ་འདྲ་སླེབས་པ་རེད། ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ན་སེམས་པ་དཔེ་སྐྱོ་པོ་འདུག་དངོས་གནས་ཡིན་ད། ང་ཚོ་གྲོས་ཚོགས་ཚོགས་དེ་མང་གཙོའི་ང་ཚོ་འགྲོ་སྟངས་དེ་ཡག་པོ་མ་འགྲོ་ན་ད་རྒྱ་ནག་གཞུང་ལག་པ་འཆང་ས་རེད་ད། ཁོ་ཚོ་མང་གཙོ་ཡིན་ད་ནི་ག་རེ་འདུག་གྲོས་ཚོགས་ནང་ཚོགས་ཐུབ་ཀྱི་མི་འདུག་ཟེར་བ། ང་ཚོ་རྒྱ་ནག་གྲོས་ཚོགས་ཚོགས་ཐུབ་ཀྱི་འདུག་ལག་པ་འཆང་ན་ཁ་ཅིག་ཡིན་པས། བྱས་ཙང་ཡག་པོ་མི་འདུག་བ། དེ་ང་ཚོ་ལས་ཀ་ག་རེ་བྱེད་ནའི་ལས་ར་མི་གི་ལག་པ་བྱེད་ས་འདྲ་བོ་དང་མི་གི་ཡ་ལ་བྱེད་ས་མེད་པ་བྱས། ང་ཚོས་གཅིག་བྱས་ནས་གཞན་དག་གིས་ད་ལག་པ་ཁོ་འཆང་ས་མེད་རྒྱུ་བྱས། འོ་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བོད་པའི་འཐབ་རྩོད་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས། འདི་མ་བྱས་པ་ཡིན་ན་ཁོ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་བ་ཟེར་གྱི་དགོས་རེད་བ། འོ་དེ་ཕྱོགས་ཡོངས་ནས་མང་ཚོགས་ཀྱིས་བསམ་བློ་བཏང་དགོས་ཀྱི་རེད། སྤྱི་འཐུས་རྣམ་པ་ཚོ་གིས་བསམ་བློ་བཏང་དགོས་ཀྱི་རེད། ད་འདི་ལ་གལ་ཞུ་ཡ་མེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཚོགས་འདུ་ཚོགས་ཡ་འདི་གི་གནས་བབ་ག་རེ་བྱུང་བར་ཁོང་ཚོགས་གཙོ་ཚོགས་གཞོན་གྱིས་རྣམ་པ་ཚོ་ལ་ག་རེ་གསུངས་ཡོད་ན། རྣམ་པ་ཚོ་དེ་ཞོགས་ཀས་གཞན་པ་ཕེབས་མི་འདུག་རྣམ་པ་ཚོ་དེ་ཕེབས་དགོས་ཡ་ག་རེ། ཨོ་འདི་རེད། ང་ཚོ་ཁ་ཉིན་ཀ་ད་ལྟ་ཆུ་ཚོད་3་པ་4་པ་5་པ་ཅིག་ལ་ཕལ་ཆེར་དེ་ནས་ཚོགས་དྲུང་ལས་ཁུངས་ནས་ཕོན་སླེབས་སོང་། ཨ་ནི་ད་མེལ་གྷན་ཇི་ཡོད་མཁན་སྤྱི་འཐུས་ཚོ་གིས་ཁ་ད་རིང་ཨ་ནི་མོ་ཊ་གཞུང་གི་མོ་ཊ་མེད། ཨ་ཁྱེད་རང་ཚོ་སོ་སོ་གི་ཊེག་སི་གླས་ནས་ཤོག་ཟེར་གསུངས་སོང་། དེ་འདྲ་སོང་ཙང་ཁོ་ད་རིང་ཡོད་ཤག་ཤག་བྱས་ནས་ང་ཚོ་འདི་བྱས་ནས་མར་བཅར་བ་ཡིན་ན་ང་ཚོའི་གི་དེ་གཞི་བཟུང་ང་ཚོ་སོ་རོགས་པ་ཚོ་ལ་ཡ་སོ་སོའི་རོགས་པ་ཚོ་ལ་ཡ་ལན་བྱས་ཡིན་པ། དེ་བྱས་ནས་ང་ཚོ་ད་གྲོས་ཚོགས་ཡོད་ཤག་ཤག་ལ་བྱས་ནས་མར་བཅར་བ་ཡིན། དེ་སླེབས་དུས་ཙམ་མ་གྲོས་ཚོགས་ཚོགས་ཐུབ་མི་འདུག་ཚོགས་མ་ཐུབ་པ་ད་ཚ་ག་བྱས་དུས་སུ་ང་ཚོ་ངང་སྒུག་བྱས་པ་ཡིན། ཨིན་ཀོང་ཚོགས་གཙོ་ཚོགས་གཞོན་གྱིས་ག་རེ་གསུངས་འདུག་དེ་རིང་དེ་ད་ཚོགས་གཙོ་ཚོགས་གཞོན་གྱིས་ད་ག་རང་གསུངས་རེད། ཁ་སང་ད་ལྟ་དེ་ག་ཚོད་རེད། ཁ་སང་ད་ལྟ་དེ་བདེ་འཇགས་ཀྱི་ཐོག་ལ་ཡ་འགན་ལེན་མ་ཐུབ་མེད་དུ་ལབ་བྱུང་། དེ་སོང་ཙང་དེ་ཐོག་ནས་ད་ལྟ་དེ་བདེ་སྲུང་ནས་ཡ་ལན་གསལ་པོ་ཅིག་ཆ་ནས་རག་མ་སོང་། ད་ལྟ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཨ་ནི་ཕ་ད་ལྟ་ལན་མ་རག་དུས་ཙམ་མ་ཚོགས་འདུ་གི་ཁ་ཆ་ཁོང་ཚོ་གྲུབ་ཆ་ཚང་གི་མི་འདུག་ཆ་ཚང་དེ་འདྲ་སོང་ཙང་ནི་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད་ཟེར་ནས་དེ་གསུངས་ཀྱི་འདུག་ད་རེས་དེ་སྤྱི་འཐུས་ག་ཚོད་ཙམ་བཅར་ཡོད། ང་ཚོ་དེ་ཡོད་པ་སྤྱི་འཐུས་16་བྱས་པ་རེད། ད་ལྟ་མདོ་སྨད་ཀྱི་བརྒྱད། དབུས་གཙང་གི་བརྒྱད་བྱས་ནས་བས་16་ཡོད་རེད། ཐུགས་རྗེ་ཆེ། གཞན་པ། ལགས་སོ།